ད་དེ་ནས་རིམ་པ་གསུམ་པ་དེ་ད་ང་བོད་པ་རེད། ཨ་ནི་རྒྱལ་དབང་གི་མིང་ཡོད་རེད། བོད་རྒྱ་ཆེ་མི་མང་གིས་ང་ལ་ཡ་ད་ཡིད་ཆེས་དང་བློས་འཁེལ་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ངས་བོད་ད་བསྟན་སྲིད་ཀྱི་དོན་དག་ལ་ཡ་ང་འགན་ཡོད་བསྡད་པ་ཞིག་རེད། ཨ་ནི་ཆབ་སྲིད་ཀྱི་འགྲོ་སྟངས་འདི་གྱིས་དེ་2011་ནས་ད་མ་གཞི་2010་ནས་ཨ་ནི་ང་ཚོ་ཆབ་སྲིད་ཀྱི་འགོ་ཁྲིད་དེ་འོས་བསྡུ་བྱས་ནས་ཡ་ཨ་ནི་འགོ་ཁྲིད་ཡ་བསྐོ་ཡག་ཅིག་བྱས་བཟོས་པ་རེད། དེ་ནས་ངའི་གནས་སྟངས་དེ་ཕྱེད་རྒན་ཡོལ་བྱས་འདུག་བསྡད་པ་ཡིན། ད་དེ་ནས་ཨ་ནི་2011་ནས་ད་རྒན་ཡོལ་ཆ་ཚང་བྱས་བྱས་ད་འོས་བསྡུ་བྱས་ནས་ཡ་ཨ་ནི་བདམས་བཞག་པའི་ད་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་འགན་གཙང་མ་འཁྱེར་བྱས་འགྲོ་ཡག་ཅིག་འདུག་ཆགས་བསྡད་ཡོད་རེད། བྱས་ཙང་ཀ་དེ་ང་གཅིག་པོ་ཨ་ནི་རྒན་ཡོལ་བྱས་པ་ཙམ་མ་རེད། དེ་སྔ་འདས་པའི་ལོ་ཧ་ལམ་400་སྐོར་ཅིག་ཨ་ནི་རྒྱལ་དབང་ཨ་ནི་སྐུ་ཕྲེང་ན་རིམ་གྱི་དགུང་ན་རུ་ཕེབས་ཀྱི་སྨིན་པའི་མཚམས་ལ་ཡ་ཨ་ནི་གང་ལྟར་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་ཅིག་གི་ལུགས་སྲོལ་ཡོད་བསྡད་པ་འདི་ད་རྒྱུན་ཆད་པ་བཞག་པ་རེད། དེ་དབང་མེད་ཀྱིས་བཞག་པ་མ་རེད། དངོས་གནས་ཅིག་དང་དུ་བླངས། ཨ་ནི་སྤོབས་པ་དང་བཅས། གང་ལྟར་དེ་འདྲ་ཅིག་ཐོག་ནས་ངས་ད་མ་འོངས་པ་ལ་ད་རྒྱལ་དབང་གི་ཨ་ནི་ངས་ད་རྒྱལ་དབང་ག་ཚོད་ད་ཅིག་བླ་བྲང་རུ་དེ་གནས་དང་མ་གནས་ཟེར་ཡ་དེ་སྐོར་ཟུར་དུ་ཡང་གནས་ཚུལ་ཁ་ཁ་རེད། གང་ལྟར་གནས་པའི་དབང་དུ་བྱས་པ་ཡིན་ནའི་བའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་དེ་ད་མཇུག་རྫོགས་པ་རེད། ངས་དང་དུ་བླངས་ནས་ཞུ་བཞག་པ་ཡིན། གནས་ཚུལ་འདུག་སེ་རེད། ད་ངས་བོད་ཀྱི་དོན་དག་ལ་ཡ་འགན་འཁུར་བླང་ཡ་དེ་རིམ་པ་དང་པོ་དེ་ཁོར་ཡུག་བོད་ཀྱི་ཁོར་ཡུག་ཡག་པོ་ཅིག་གཙང་མ་ཅིག་ཡོང་ཡག་གི་ག་ཚོད་ཐུབ་ཐུབ་ངས་དེ་འབོད་སྐུལ་བྱས་འདུག་སེ་བྱེད་བསྡད་ཀྱི་ཡོད། རིམ་པ་གཉིས་པ་དེ་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་དེ་ཞེ་པོ་ཅིག་ཟབ་པོ་ཅིག་རེད་ཤག་ད་རེས་ད་གིན་ལབ་པ་ནང་བཞིན་བོད་གངས་ཅན་གྱི་ལྗོངས་ལ་ཡོད་པ་ནང་བཞིན་ཅིག་གི་དེ་འདྲའི་སྤུས་དག་པོ་ཅིག་ད་འཛམ་བུ་གླིང་འདི་སྒང་ལ་མེད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་བོད་ལ་ཡོད་བསྡད་པའི་ཨ་ནི་སངས་རྒྱས་ཀྱི་ལྟ་གྲུབ་དང་འབྲེལ་བའི་སངས་རྒྱས་ཀྱི་ཆོས་འདི་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ལབ་ཀྱི་ཡོད་ལ་དེ་ལབ་ཐུབ་ཡག་ཅིག་རེད། དེ་ཡིན་དེ་བོད་ཡིག་རང་གི་ཐོག་ནས་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཀྱི་ཡོད་རེད། ལེགས་སྦྱར་སྐད་ནི་ད་དེ་རིང་ཁ་སང་མཁས་དབང་རེ་ཟུང་རེ་ཟུང་གིས་ད་ཅིག་བཤད་ཡག་ཅིག་མ་གཏོགས་བེད་སྤྱོད་བྱེད་ཐུབ་ཡག་ཡོད་མ་རེད། བེད་སྤྱོད་བྱེད་མཁན་སུ་གཅིག་ཡོད་མ་རེད། ཨ་ནི་ཧིན་དི་ལ་ནི་ཡོད་མ་རེད། ཨ་ནི་རྒྱ་ཡིག་ནང་ལ་དངོས་གནས་བྱས་ན་བོད་ལ་སངས་རྒྱས་ཀྱི་ཆོས་མ་དར་གོང་ནས་རྒྱ་ནག་ལ་དར་བསྡད་ཡོད་རེད། རེད་དེ་ཡིན་ནའི་དེ་འདྲའི་གི་ཅིག་ལྟ་གྲུབ་གླིང་བུ་དེ་ཚོའི་གྲས་དེ་གཞུང་དེ་ཚོའི་གྲས་ཆ་ཚང་བ་ཅིག་རྒྱ་ཡིག་ལ་བསྒྱུར་མེད་པའི་བཟོ་ཞིག་འདུག་དཔེར་ན་སློབ་དཔོན་ཕྱོགས་གླང་གི་ཨ་ནི་ཚད་མ་ཀུན་བཏུས་དང་ཨ་ནི་ཆོས་གྲགས་ཀྱི་ཨ་ནི་ལུས་ལྟ་བུའི་བསྟན་བཅོས་གསུམ། འཕྲོས་པ་ཡན་ལག་ལྟ་བུའི་བསྟན་བཅོས་བཞི་ཟེར་ནས་ཚད་མ་སྡེ་བདུན་དེ་ཚོའི་གྲས་དེ་རྒྱ་ཡིག་ནང་ལ་ཕལ་ཆེར་མེད་པའི་བཟོ་ཞིག་འདུག་ད་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ས་རྒྱ་སྐད་ཀྱི་ཐོག་ནས་འགྲེལ་བཤད་ཆ་ཚང་རྒྱག་ཐུབ་ཡ་ཡོད་མ་རེད་པ། ད་གང་ལྟར་བོད་སྐད་དེ་ཞེ་པོ་ཅིག་སྤུས་དག་པོ་རེད་ཤག་ནང་ཆོས་ཀྱི་ལྟ་གྲུབ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་ན་འོ་ད་བོད་ཡིག་དང་བོད་སྐད་དེ་ད་ཡག་ཤོས་རེད་ཤག་ཙང་། འདི་ཡོང་ཡག་ཁོ་ཡ་བོད་སྐད་སྔ་མོ་ནང་ཆོས་མཁན་ཆེན་ཞི་འཚོ་བོད་ལ་ཕེབས། དེ་ནས་ཡང་རིམ་པས་རིམ་པས་རིམ་པས་ཀྱི་ད་བསྟན་བཅོས་བསྒྱུར་ཡག་མ་གཞི་ཆོས་རྒྱལ་སྲོང་བཙན་སྐབས་དུས་ནས་བསྟན་བཅོས་བསྒྱུར་ཡག་འདྲ་འགོ་ད་ཚུགས་ཀྱི་མེད་འགྲོ། དེ་ཡིན་ནའི་ཞེ་པོ་ཅིག་གི་ཕ་གིར་ད་ཤུགས་རུ་བརྒྱབ་ནས་ཅིག་གི་བསྟན་བཅོས་བསྒྱུར་ཡག་དེ་ཚོ་བྱས་ཏེ་ཨ་ནི་ཕལ་ཆེར་མཁན་ཆེན་ཞི་འཚོའི་མཁན་སློབ་ཆོས་གསུམ་གདན་འཛོམས་ནས་དེ་ནས་མང་ཆེ་ཕལ་ཆེར་མེད་འགྲོ། ཨ་ནི་དེའི་གོང་ལ་བོད་པའི་སྐད་ཡིག་ཕྱུག་པོ་ཕལ་ཆེར་ཡོད་མ་རེད། ད་རྒྱ་གར་ནས་ཚུར་བཀའ་འགྱུར་བསྟན་འགྱུར་དེ་བསྒྱུར་གྱི་བསྒྱུར་གྱི་བསྒྱུར་གྱི་ལ་ཡ་ཨ་ནི་བོད་པའི་ཡི་གེ་ནང་ལོགས་ལ་མིང་ཚིག་གསར་པ་བཟོ་གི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 ་བྱས་ནས་འདུག་ཟེར། ད་བོད་པའི་སྐད་ཡིག་ཡར་རྒྱས་ཕྱིན་པ་ཡིན་དུས་ཙང་ནས་ད་རིམ་པས་ཀྱི་ཨ་ནི་ལེགས་སྦྱར་སྐད་ནང་ལ་ག་རེ་ཡོད་པ་དེ་དེ་བོད་ཡིག་ནང་ལ་ཏག་ཏག་འགྲོ་ཐུབ་ཡ་ཅིག་གི་དེ་འདྲའི་སྐད་ཡིག་ཅིག་ཆགས་པ་རེད། བྱས་ཙང་བོད་པའི་སྐད་ཡིག་འདི་ང་ཚོ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་འདི་བོད་མི་རིགས་བོད་མི་ས་ཡ་དྲུག་གི་ཁེ་ཕན་གཅིག་པོ་མ་རེད། འཛམ་བུ་གླིང་འདི་སྒང་གི་སངས་རྒྱས་ཀྱི་བསྟན་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་རིགས་པ་དང་ལྡན་པ་ཚན་རིག་དང་མཐུན་པ་འདི་འདྲའི་གི་ད་ཆོས་བརྒྱུད་འདི་ ཅིག་ཉན་བསམ་སྒོམ་གསུམ་བྱེད་ཡ་ལ་བོད་པའི་ཡི་གེ་འདི་ཞེ་པོ་ཅིག་རྩ་ཆེན་པོ་རེད་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ང་ཚོ་བོད་པའི་ཆོས་དང་རིག་གཞུང་ལྟ་གྲུབ། ཨ་ནི་འདིའི་སྒང་ལ་བརྟེན་སའི་བོད་ཡིག་འོ་ད་འདི་ཅིག་ང་ཚོ་མུ་མཐུད་ནས་ཡག་པོ་ཅིག་ཟིན་ཐུབ་ཡ་ཅིག་ད་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་ཚོས་བོད་ཡིག་ཐོག་ལ་ཡང་ད་དོ་སྣང་མི་ཚང་མས་བྱེད་ཀྱི་ཡོད་རེད་ལ། འདི་གལ་ཆེན་པོ་ཞེ་དྲག་རེད་ཤག་འོ་དེ་འདྲ་ཅིག་རེད།